ཚོགས་བཅས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། དབུས་གཙང་ཡར་རྒྱས་དགེ་འཕེལ་གླིང་གི་གཉིས་པའི་ནང་བཞུགས་པའི་སློབ་སྟོན་པ་མཆོག། ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་དང་། ཨ་ནི་དུས་དང་རྣམ་པ་ཀུན་ཏུ་འཆད་ཁྲིད་གནང་མཁན་གྱི་རྒན་ལགས། ལྷག་པར་དུ་དབུས་གཙང་ཡར་རྒྱས་དགེ་འཕེལ་གླིང་གི་གཉིས་པའི་ནང་བཞུགས་པའི་ཕྱོགས་བཞི་གང་སར་བཞུགས་པའི་དབུས་གཙང་གི་ཨ་ནི་ཚོགས་མི་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་དེ་རིང་གླེང་སྟེགས་འདིའི་འཕྲོད་བསྟེན་གྱི་ལས་རིམ་འདི་ཆགས་ཡོད་དུས་ཙ་ནས། དེ་རིང་གི་ད་ཅིག་བཤད་ཡག་གི་བརྗོད་གཞི་འདི་ཨིན་ཇིའི་སྐད་དུ་ཞུས་པ་ཡིན་ན་ཀོ་ལེ་སི་ཊོ་རོལ་ཟེར་ཡ་དང་། ང་རང་ཚོ་བོད་པའི་སྐད་དུ་ཞུས་པ་ཡིན་ན་ཁྲག་ཤེད། ཨོ་འདིའི་སྒང་ལ་ཅིག་རྣམ་པ་ཚོ་ལ་མར་གསལ་བཤད་ཕྲ་ལ་ཕྲན་བུ་ཞུས་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། ད་ལྟའི་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟ་དཀའ་ངལ་འདི་ཡོང་བསྡད་མཁན་དེ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ད་དང་པོ་དངོས་གཞི་མ་ཞུས་པའི་གོང་ལ་འདི་ལ་མར་གསལ་བཤད་ཁ་ཤས་ཞུས་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག། ཨིན་ཇི་གི་ཀོ་ལེ་སི་ཊོ་རོལ་ཟེར་ཡ་དེ་ཞག་རྩི་ནང་ལ་ཚུད་ཀྱི་ཡོད་རེད། ཨ་ནི་ཕེཊ་ལབ་པ་ཡིན་ན་ཚིལ་ལུ་ལབ་ཀྱི་ཡོད་རེད། འདི་གསལ་པོ་ཞེ་པོ་ཅིག་རྣམ་པ་ཚོས་མཁྱེན་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་བོད་པའི་ཐ་སྙད་ཀྱི་ནང་ལོགས་ལ་ཚིལ་ལུ་དང་ཞག་རྩི་གཉིས་རྦད་དེ་ཐ་དད་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཚིལ་ལུ་ཡིན་ན་ཨ་ནི་ཞག་རྩི་ཡིན་པས་ཁྱབ། ཞག་རྩི་ཡིན་ན་ཚིལ་ལུ་ཡིན་པས་ཁྱབ་ཀྱི་མ་རེད། འོ་དེ་འདྲས་ཆགས་ཀྱི་ཡོད་རེད། ཨ་ནི་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ཕྱི་ནང་ག་པར་ཡིན་པ་ཡིན་ནའི། ཨ་ནི་ད་ཕྱི་ལུགས་ཀྱི་སྨན་བཅོས་ཀྱི་སྨན་ཞབས་པ་དང་ཕྱི་ལུགས་ཀྱི་སྨན་པ་མང་པོ་གཅིག་གིས་ཨ་ནི་ཐ་སྙད་དེ་བེད་སྤྱོད་བྱེད་སྟངས་དང་། ང་རང་ཚོ་གི་བོད་པའི་སྨན་པ་ཨ་ནི་ཅིག་གཞུང་གནས་ལུགས་ཀྱི་འགྲོ་སྟངས་ད་ལ་དེ་ཙམ་གྱི་དགོངས་པ་མ་བཞེས་མཁན། ཨ་ནི་ཅིག་མ་འོངས་པའི་རིག་གཞུང་གི་སྒང་ལ་འགན་མ་འཁྱེར་མཁན། ད་ང་རང་ཚོ་ང་དང་ང་འདྲ་བའི་སྨན་པ་མང་པོ་གཅིག་གིས་ཡང་ཨ་ནི་གསོ་བ་རིག་པའི་གཞུང་ལུགས་ཀྱི་ཐ་སྙད་དེ་ཚོ་བེད་སྤྱོད་མ་གནང་བྱས་ནས། ཕྱི་ལུགས་ཀྱི་ཐ་སྙད་དེ་ཚུར་ཁ་ཐུག་སྒྲ་སྒྱུར་དོན་སྒྱུར་དེ་འདྲས་བྱས་ནས་གནང་བསྡད་ཀྱི་འདུག། དེ་ཚོའི་གྲངས་དེ་དངོས་གནས་ཀྱི་ཅིག་ང་ཚོ་གི་ཕ་རོལ་པོ་རྒྱ་ལ་བོད་ཀྱི་རིག་གཞུང་འཕྲོ་བརླག་བཏང་གི་འདུག་ཟེར་ཡ་ཙམ་མ་གཏོགས། དོན་དམ་པར་སོ་སོ་རང་ཉིད་ཀྱི་ངོས་ནས་རིག་གཞུང་འཕྲོ་བརླག་མང་པོ་ཅིག་བཏང་བསྡད་ཀྱི་ཡོད་རེད། འདི་ངེས་པར་དུ་ཤེས་དགོས་ཡ་ཅིག་རེད། ལྷག་པར་དུ་ཨ་ནི་སོ་སོ་རང་ཉིད་ཀྱི་རིག་གཞུང་ཀུན་སློང་ལ་བཏང་ཡག་གི་འདོད་པ་མེད་པ་ཡིན་ནའི་འདུག་ཐེབས་འགྲོ་ཡ་འདི་ཉེན་ཁ་ཆེ་ཡོད་རེད་ཞུ་ཡ་ཡིན། དེ་ཡིན་དུས་ཙ་ནས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་ལུས་ཟུངས་བདུན་གྱི་ནང་ལོགས་ལ་ཨ་ནི་གསལ་པོ་ཞེ་པོ་ཅིག་གསུངས་བཞག་ཡོད་རེད། དྭངས་མ་ཁྲག་ཞག་ཚིལ་རུས་རྐང་ཁུ་བ། དྭངས་མ་ཁྲག་ཞག་ཚིལ་རྐང་རུས་ཁུ་བ་ཟེར་ཡོད་རེད། དེ་འདྲ་སོང་ལུས་ཟུངས་བདུན་གྱི་ནང་ལོགས་ལ་ཁྲག་ཞག་ཞག་ཁོ་རང་ཐ་དད་ཡོད་རེད། ཚིལ་ཁོ་རང་ཐ་དད་ཡོད་རེད། དེ་འདྲ་སོང་ཙང་འདི་གིས་ག་རེ་སྟོན་གྱི་ཡོད་རེད། ཨ་ནི་ད་ལྟ་ཕྱི་ལུགས་ཀྱི་ཀོ་ལེ་སི་ཊོ་རོལ་ཟེར་ཡ་འདིའི་ཐ་སྙད་འདི་ང་ཚོ་གི་སྨན་པ་མང་པོ་ཅིག་གིས་ཁྲག་ཚིལ་ཁྲག་ཚིལ་ཁྲག་ཚིལ་བཤད་བསྡད་ཀྱི་འདུག། ཁྲག་གི་ནང་ལོགས་ལ་ཚིལ་ལུ་ཡོང་ཆོག་གི་རེད། ཡིན་ནའི་ད་ལྟ་གི་བཤད་བསྡད་ཡག་གི་ཀོ་ལེ་སི་ཊོ་རོལ་ཟེར་ཡག་འདི་ཚིལ་ལུ་རྩ་བ་རང་ནས་མ་རེད། ཨ་ནི་ཞག་རྩི་རེད། ཞག་རྩི། འོ་འདི་ང་ཚོ་གི་དགོངས་པ་གཅིག་བཞེས་དགོས་ཀྱི་ཡོད་རེད། ཞག་རྩི་དེ་འཁྱག་སོང་ན་བཀག་ཟེར་ཡག་དེ་ཆགས་ཀྱི་ཡོད་རེད། འོ་འདི་འདྲ་སོང་ཙང་ཚིལ་ལུ་དེ་ཞུ་སོང་ན་ཞག་རྩི་ཆགས་ཀྱི་ཡོད་རེད། ཞག་རྩི་དེ་འཁྱག་སོང་ན་བཀག་ཆགས་ཀྱི་ཡོད་རེད། འདི་འདྲའི་གི་འགྲོ་རིམ་འདི་ཚོ་མ་ཤེས་པ་ཡིན་ན། ཨ་ནི་གཅིག་ག་རེ་ཡོད་རེད་ཟེར་ན། དེང་སང་ད་ད་ལྟའི་ཐ་སྙད་འདི་ཚོ་སྤྱི་ཚོགས་ཀྱི་འཚོ་བའི་ནང་ལོགས་ལ་རྒྱུན་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་བོད་ནས་སླེབས་ཕྱོགས་ཀྱི་ཅིག་གྲོང་གསེབ་ཁག་ལ་བསྡད་བསྡད་མཁན་གྱི་ཨ་ནི་སྨན་པ་ཡིན་པ་ཡིན་ན་དེ་ཚོའི་སྒང་ལ་དཔེ་མི་སྲིད་པའི་ཧ་ཡག་པོ་གོ་གི་ཡོད་རེད། ཐ་སྙད་དེ་ཚོ་ཏག་ཏག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་བོད་ནང་ལོགས་ལ་ཡང་རྒྱལ་ས་ཁག་ལ་སྐྱེས་ནས་ཨ་ནི་སྤྱི་ཚོགས་ཀྱི་ད་ཅིག་འཚོ་བའི་བརྒྱུད་རིམ་དེ་ཚོ་དེ་ཙམ་གྱི་གནས་སྟངས་མ་ཤེས་པ་བྱས། ད་ག་ནང་བཞིན་བཙན་བྱོལ་ནང་ལོགས་ལ་སྐྱེས་བསྡད་མཁན་གྱི་ད་གཞོན་སྐྱེས་མང་ང་ད་ག་རང་རེད། ཨ་ནི་སྤྱི་ཚོགས་ཀྱི་འཚོ་བའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཚིལ་ལུ་ནས་ག་པར་ ཚི་ལུ་དེ་ཞུ་ན་ག་རེ་ཆགས་ཀྱི་ཡོད། དེ་ཞུ་ནས་དེ་འཁྱག་སོང་ན་ག་རེ་ཆགས་ཀྱི་ཡོད། དེ་འདྲའི་གི་འགྲོ་རིམ་བརྒྱུད་རིམ་དེ་མ་ཤེས་པ་སོང་ཙང་ཨ་ནི་ཐ་སྙད་ཀྱི་སྒང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སོ་སོ་གི་གསར་གཏོད་ཞེ་པོ་དེ་འདྲ་བྱེད་མ་ཐུབ་པ་ཡིན་ནའི་ཨ་ནི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལ་ཡོད་པ་འདི་ངེས་པར་དུ། ཐ་སྙད་དེའི་རིགས་ཀྱི་བེད་སྤྱོད་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད། ང་རང་ཚོ་སྨན་པ་རྒན་པ་མང་པོ་ཅིག་ཡིན་ནའི་ཨེ་ནི་ཁྲག་གི་ནང་ལ་ཞག་རྩི་དེ་ལ་ཁྲག་རྩི་ཁྲག་རྩི་བཤད་བསྡད་ཀྱི་འདུག་དེ་ཚོའི་གྲངས་དེ་རང་གིས་བཤད་པ་དེ་ནོར་བ་ཡིན་དུས་ད་ནས་གཞན་གྱིས་བཤད་ཕྱོགས་དེ་འགྲིག་ཡོད་པ་ཡིན་ནའི་ཨེ་ནི་དེ་ཅིག་ངོ་མ་ལྕོགས་པ་དང་དེ་འདྲའི་གི་རྣམ་པ་ཅིག་སྒང་ནས་འགྱུར་བ་གཏང་གི་མི་འདུག་དེ་ཚོ། དགོངས་པ་བཞེས་སྟངས་དེ་ཚོ་ཧང་སང་གི། ང་རང་གི་སྐད་ཆ་བཤད་པ་ཡིན་ན་རྒྱབ་ཆུང་ཆུང་ཞེ་པོ་ཅིག་རེད་བསམ་གི་ཡོད། དེ་རང་ཉིད་ཀྱི་ཨེ་ནི་ནོར་བ་དེ། ག་རེ་ཞུ་དགོས་རེད། གལ་ཆེ་བརྩི་དགོས་ཀྱི་ཡོད་རེད། བོད་ཀྱི་རིག་གཞུང་རིག་གནས་ཆེ་བ་ལྔའི་ནང་གསེས་ཀྱི་ཨ་ནི་རིག་གཞུང་ཨང་གཉིས་པ་གསོ་བ་རིག་པ་གི་བསྟན་པ་དེ་གལ་ཆེ་བརྩི་དགོས་རེད་པས། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་འདྲ་སོང་ཙང་ཨ་ནི། དེ་རིང་གི་བརྗོད་གཞི་དངོས་སུ་མ་ཞུས་པའི་སྔོན་ལ་ངས་ཁྲག་གི་ཞག་རྩི་ཟེར་ཡ་དེ་ཁྲག་ཞག་ཟེར་ཡ་དང་ཨ་ནི་ཁོ་ལེ་སི་ཊོ་རོལ་ཟེར་ཡ་དེ་གཉིས་ཀྱི་བར་དུ་དང་ཁྲག་རྩི་དང་ཨ་ནི་ཕེཊ་ཟེར་ཡ་དེ་ཚོའི་བར་དུ་གི་ཁྱད་པར་འདི་ཙམ་ཅིག་ཞུས་པ་ཡིན་ན་ཡང་རྣམ་པ་ཚོ་ལ་མ་འོངས་པ་ལ་ཐུགས་ཕན་གསོས་མདོག་ཁ་པོ་རེད་བསམ་གྱི་ཡོད། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་དེ་ཡིན་དུས་ན་ནི་ད་ཁྲག་གི་ཞག་རྩི་ཟེར་ཡ་དེ་ག་འདྲས་བཟོ་གི་ཡོད་རེད་ཞུས་པ་ཡིན་ན། ད་སྤྱིར་ཕོ་བ་གི་འཇུ་བྱེད་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཨེ་ནི་འདི་གི་རྐྱེན་བྱས་ནས་མཆིན་པ། མཆེར་པ། ཟེར། དེ་འདྲས་གསུམ་དེ་གཙོ་བོ་ཆགས་ཡོད་རེད། དེ་ཡིན་དུས་ད་ནི་ཨེ་ནི། རྒྱུད་ཀྱི་ནང་ལོགས་ལ་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན། འདི་འདྲས་སེ་གསུངས་ཡོད་རེད། ད་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་གསུངས་དུས་ད་ནི་ད་རང་ཉིད་སྨན་པ་མིན་པ་ཡིན་ནའི་སོ་སོའི་ཕོ་བ་གི་ཨེ་ནི་ཅིག་གནས་སྟངས་གནས་ལུགས་འདི་ཚོ་ཡག་པོ་ཞིག་ཤེས་ནས་ཕོ་བ་ལ་ན་ཚ་མེད་པ་ཞིག་བཟོ་ཐུབ་པ་ཡིན་ན། ཨེ་ནི་དངོས་གནས་རང་ཉིད་ཡིན་ནའི་ད་སྨན་པ་ནང་བཞིན་གྱི་སོ་སོའི་གཟུགས་པོའི་སྒང་ལ་འཕྲོད་བསྟེན་བྱེད་ཐུབ་མཁན་མི་ཅིག་རྣམ་དཔྱོད་ལྡན་པ་ཅིག་རེད་དེ་འདྲས་གསུང་གི་ཡོད་རེད། ད་སྨན་པ་ཚོ་ད་ཨ་ཅང་ཅང་དེ་རེད། དེ་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ད་ཕོ་བ་གི་འཇུ་བྱེད་མ་ལག་འདི་དཀའ་ངལ་འཕྲད་པ་ལ་བརྟེན་ནས་ད་འདི་ལ་མ་ཞུ་བ་གཉིས་བཤད་གི་ཡོད་རེད། དྭངས་མ་མ་ཞུ་བ་སྙིགས་མ་མ་ཞུ་བ། སྙིགས་མ་མ་ཞུ་བ་གི་ཨེ་ནི་ཁྲག་གི་ཞག་རྩི། ཟེར་ཡ་དེ་ཡོང་ཡ་དེ་99%ཕལ་ཆེར་ཕལ་ཆེར་མེད་པ་ལྟ་བུ་ཆགས་ཡོད་རེད། རྒྱུད་ཀྱི་ནང་ལོགས་ལ་ཁོང་ནད་འཁོན་གྱི་རྒྱུ་ནི་མ་ཞུ་བ་གསུངས་པ། ཁོང་ནད་ཟེར་དུས་ད་ནི་ཨིན་ཌའི་ཇེ་ཤན་འདིའི་ནང་ལོགས་ལ་དྭངས་མ་མ་ཞུ་བ་དེ་ལ་གོ་དགོས་ཡོད་རེད། ད་ཨིན་ཌའི་ཇེ་ཤན་ཕྱི་ལུགས་ལ་ཨིན་ཌའི་ཇེ་ཤན་ཟེར་ཡ་དེ་ཨེ་ནི་མ་ཞུ་བ་ཟེར་དགོས་ར། དེ་ལ་ཡང་ང་ཚོ་གི་རིགས་གཉིས་བཞག་པ་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ། ཨེ་ནི་དེ་ལ་ཡང་ཚ་རྐྱེན་དང་གྲང་རྐྱེན་བཤད་དེ་དགོས་ར། ད་དེ་ཚོ་ཞུ་མི་དགོས་པ་བྱས། ད་དྭངས་མ་མ་ཞུ་བ་དེ་ལ་ཨིན་ཌའི་ཇེ་ཤན་དེ་ལ་ཕྱི་ལུགས་ཀྱི་ཨེ་ནི་ང་རང་གི་ནམ་རྒྱུན་དུ་བསམ་བློ་བཏང་ཡིན་ན་ཨེ་ནི་ཨེ་ནར་ཇི་ཨིན་ཌའི་ཇེ་ཤན་དང་ཨེ་ནི་ཕུཌ་ཨིན་ཌའི་ཇེ་ཤན་དེ་འདྲས་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་བསམ་གྱི་ཡོད། ད་ཨེ་ནར་ཇི་ཨིན་ཌའི་ཇེ་ཤན་ལབ་པ་ཡིན་ན་ད་ཁ་ལག་མྱག་ཞུ་དྭངས་གསུམ་བྱས་པའི་བཅུད་འབྱོར་པ་བཅུད་དེ། ཨེ་ནི་ཚུལ་བཞིན་དུ་རང་རང་གི་ཨེ་ནི་རྒྱུ་ལམ་བུ་ག་ལ་ཕར་བཏང་མ་ཐུབ་པའམ་ཨེ་ནི་གཙག་བཤེར་བྱེད་མ་ཐུབ་པ། གཙག་བཤེར་ལབ་ན་ཕིལ་ཊར་བྱེད་མ་ཐུབ་པ་འདི་འདྲས་ཅིག་ལ་ཨེ་ནར་ཌའི་ཇེ་ཤན་བཤད་བསྡད་ཀྱི་ཡོད་རེད། ཨེ་ནི་ཕུཌ་ཨིན་ཌའི་ཇེ་ཤན་ལབ་པ་ཡིན་ན་ད་ང་ཚོ་སྙིགས་མ་མ་ཞུ་བ་ཟས་སྦྱོར་བ་ཟས་མ་ཞུ་བ་འོ་འདི་ཨེ་ནི་ཞུས་བཞག་པ་ཡིན་ན་མི་འགྲིག་པ་གང་ཡོད་མ་རེད། འགལ་བ་ཅིག་འདི་གང་ཡོད་མ་རེད་འདི་རེད། དེའི་ནང་ནས་ད་ལྟ་ཨེ་ནར་ཇི་ཨིན་ཌའི་ཇེ་ཤན་འདི་གི་རྐྱེན་བྱས་ནས་ཨེ་ནི་གཟུགས་པོའི་ནང་གི་ན་ཚ་ད་100%ནས་100ཡོང་གི་ཡོད་རེད་ན་ཚ། ཁྲག་དང་འབྲེལ་བའི་ན་ཚ། ཨེ་ནི་ཅིག་ད་འདི་འདྲའི་གི་ཆུ་དང་འབྲེལ་བའི་ན་ཚ་ཆུ་སེར་དང་འབྲེལ་བའི་ན་ཚ་མཁྲིས་པ་དང་འབྲེལ་བའི་ན་ཚ། ད་མངར་ཆ་དང་འབྲེལ་བའི་ན་ཚ་མང་པོ་ཞེ་པོ་ཅིག་འདི་ནས་ཡོང་གི་ཡོད་རེད། འདི་སོང་ཙང་ད་འདི་ཡང་ག་པར་ལ་བརྟེན་གྱི་ཡོད་རེད། ཨེ་ནི་རྒྱུད་ཀྱི་ནང་ལོགས་ལ། ལུས་ཀྱི་དགྲ་བོའི་བཀའ་ལ། ཕྱིན་ཕྱིར་སྙིང་ནི་བཙུན་མོ་ཆེ་ཆུང་འདྲ་གསུངས་པ་ནི། སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ། ཕྱིན་ཕྱིར་སྙིང་ནི་བཙུན་མོ་ཆེ་ཆུང་འདྲ། འདི་གསུངས་པ་འདི་གསུངས་ཙང་ཕོ་བ་དེ་ག་རེ་ཞིང་ས། ང་ཚོ་གི་ཞིང་པ་གི་རྒྱལ་རྒྱལ་གཞིས་གཅིག་གི་ནང་ལོགས་ལ་འབངས་མི་སེར་གྱི་ཞིང་ཁ་ནང་བཞིན་ཡིན། ད་ང་ཚོ་མ་སོང་ནས་སྟོན་ཐོག་དང་དཔལ་འབྱོར་བསྡུ་རུབ་ཡོད་བྱེད་ས་ཡོད་ན་མེད་ན་དེ་འདི་ཡིན་གསུང་དགོས་པ་རེད། འདི་གཟུགས་པོའི་ནང་ལོགས་ལ་ག་རེ་མཚོན་དགོས་རེད། གཟུགས་པོ་གི་བཅུད་དང་བཏང་ས་ཟེར་ནས་བཟོ་ས་ཟེར་ནས་ཡོད་ན་མེད་ན་དེ། འདི་ཡིན། ཨེ་ནི་ཕྱིན་ཕྱིར་སྙིང་སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་ལ་སྙིང་དེ་རྒྱལ་པོ་ནང་བཞིན་ཡིན་གལ་ཆེན་པོ་འདི་ག་ཅིག་ཡོད། ཕྱིན་ཕྱིར་སྙིང་ནི་བཙུན་མོ་ཆེ་ཆུང་འདྲ་གསུངས་པར་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཆིན་པ་དང་མཆེར་པ། མཆིན་པ་ལབ་ན་ལི་ཝར། མཆེར་པ་ལབ་ན་སི་པི་ལིན། འོ་འདི་གཉིས་ནི་རྒྱལ་པོའི། རྩེ་མོ་ཆེ་ལ་ཆུང་བ་ནང་བཞིན་གྱི་བཀའ་བཙན་པོ་དེ་འདྲ་ཡོད། གནད་འགག་ཆེན་པོ་དེ་འདྲ་ཞིག་ཡོད་གསུང་གི་ཡོད། དེ་ག་རེ་གསུང་གི་ཡོད་ཟེར་ན། ད་ཕོ་བ་གི་ཉ་ཞུ་དྭངས་གསུམ་བྱེད་མ་ཐུབ་པ་ཡིན་པ་ཡིན་ན། ཨེ་ནི་དེ་གི་འཇུ་བྱེད་ཁ་ལག་གི་དྭངས་མ་དེ་འགྱེལ་དུ་སོ་སོའི་ད་མཁྲིས་པ་ཆུ་སེར་ཨེ་ནི་ད་ཅིག་གཟུགས་པོའི་ནང་གི་མངར་ཆའི་ཁམས་གང་ལྟར་གཟུགས་པོའི་འབྱུང་བ་ལྔ་ཕྱི་ལུགས་ཀྱི་བཤད་བཞག་པའི་ད་ཅིག་སེལ་དང་ཅིག་མང་པོ་ཞུ་ཤེས་པ་དེ་འགྱེལ་སོ་སོ་སོ་གི་ཨེ་ནི། འགྲོ་སའི་ཡུལ་འམ་བཏང་སའི་ཡུལ་རྒྱུ་ལམ་དེ་འགྱེལ་ལ་མ་ཕྱིན་པ་བྱས། ཨོ་ཁྲག་གི་ནང་ལོགས་ལ་མངར་ཆའི་ཁམས་དེ་ས་ཆུའི་ཁམས་དེ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཚད་རན་པོ་ཅིག་འགྲོ་དགོས་ཀྱི་འདིའི་ནང་ལོགས་ལ་མང་དྲགས་པ་འདིའི་ནང་ལ་ཉུང་དྲགས་པ་ད་ག་ནང་བཞིན་ཁྲག་གི་ནང་ལོགས་ལ་ཞག་རྩི་དེ་འགྲོ་དགོས་དུས་ཙ་ནས་ཞག་རྩི་དེ་རྒྱུན་ལྡན་ལས་མང་དྲགས་པ་ཤོར་བ་རྒྱུན་ལྡན་ལས་ཉུང་དྲགས་པ་ཤོར་བ་འོ་འདི་འདྲས་བྱས་པ་སོང་ཙང་ཨེ་ནི་འདི་ལ་ཨེ་ནི། ཁྲག་གི་ཞག་རྩི་ཟེར་ཡ་དེ་དེ་འདྲས་བྱུང་གི་ཡོད་རེད། དེ་ཡིན་དུས་ད་ནི་མཆིན་པ་དང་མཆེར་པ་གཉིས་དེ་གི་ལས་ཀ་ཚུལ་བཞིན་དུ་མ་བྱས་པ་བྱས། ད་ག་ནང་བཞིན་གྱི་ཨེ་ནི་མཆིན་པ་དེ་བ་ལ་དྭངས་མ་ལེན་པའི་རྩ་དགུ་མཆིན་ལམ་བརྒྱུད་དེ་འདྲས་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། དྭངས་མ་ལེན་པའི་རྩ་དགུ་དེ་མཆིན་པའི་བརྒྱུད་ནས་ཨེ་ནི་མཆིན་པ་མཆེར་པ་སྙིང་གློ་བ་མཁལ་མ་བསམ་སེའུ་ལྒང་པ་རྒྱུ་མ་འོ་ད་གཤེར་བཤང་རྨེན་བུ་ལ་སོགས་པ་ལ་ད་དངོས་བསྟན་རྩ་དགུ། ཤུགས་བསྟན་ད་དེ་ལས་མང་ང་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་ལུས་ཟུངས་བདུན་ཨེ་ནི་ང་ཚོ་གི་སྒལ་ཚིགས་སོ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 ་ལ་སོ་སོའི་ནུས་པ་དང་མཐུན་པའི་སོ་སོའི་ཆོས་དང་མཐུན་པའི་ཨེ་ནི་ང་ཚོའི་གི་བཅུད་དེ་འགྱེལ་སོ་སོ་སོ་ཁ་ཁ་བཏང་དགོས་ཡ་དང་ཁྲག་ནང་ལ་ཞག་རྩི་རན་པོ་ཅིག་འགྲོ་དགོས་ཡ་དང་ཁྲག་གི་ནང་ལ་ཨེ་ནི་ཅིག་ས་ཆུའི་ཁམས་ཀྱི་མངར་མངར་མོ་ལ་གྱུར་པ། འོ་འདི་ཚུལ་བཞིན་དུ་འགྲོ་དགོས་ཡ། འོ་དེ་ཚོ་དྭངས་མ་ལེན་པའི་རྩ་དགུ་འདི་ནས་ཨེ་ནི་ཚུལ་བཞིན་དུ་བཏང་མ་ཐུབ་པ་ལ་སོང་ཙང་ཨེ་ནི་མཆིན་པ་དང་མཆེར་པ་དང་འདི་གང་ལྟར་ཁྲག་གི་ནང་ལོགས་ལ་ཞག་རྩི་ཟེར་ཡ་དེ་འདི་འདྲས་སླེབས་ཀྱི་ཡོད་རེད། རྒྱུད་ཀྱི་ནང་ལོགས་ནས་འདི་འདྲས་ཅིག་གསུངས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད། ནམ་རྒྱུན་དུ་ང་རང་ཚོ་གི་ཅིག་ཁྲག་གི་ཞག་རྩི་འདུག་ཟེར་དུས་ལམ་སང་ཅིག་ཁྲག་ཞག་རྩི་ཁོ་རང་མར་སེལ་ཡག་གི་སྨན་ཞིག་མ་གཏོགས་མིག་ཞེ་དྲག་ཞེ་དྲག་བཏང་གི་ཡོད་མ་རེད། རིགས་བསམ་བློ་བཏང་གི་ཡོད་མ་རེད། དེ་ཚོའི་སྒང་ལ་མཆིན་པ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཕོ་བ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། མཆེར་པ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་འདྲའི་ཅིག་སྒང་ནས་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། དེ་གཅིག་ཆགས་བསྡད་ཡོད་རེད། ད། དེ་འདྲ་བའི་ཞག་རྩི་དེ་སླེབས་པ་ཡིན་ན་གཟུགས་པོའི་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་པས་འདི་ལས་བར་ད། དེ་ཡིན་དུས་ད་ནི་ཞག་རྩི་དེ་ལ་ཡང་ད་ཕྱི་ནང་བར་གསུམ་བཞག་པ་ཡིན་ན་འགྲིག་གི་ཡོད་རེད། ད། ཕྱི་གི་ཞག་རྩི་འདི་ག་རེ་རེད། ང་རང་ཚོ་གི་པགས་པ་གི་བར་ལ། པགས་པ་དང་མགོ། པགས་པ་དང་ཤ་གཉིས། པགས་པ་དང་རུས་གཉིས་ཀྱི་བར་ལ། ཨེ་ནི། སྐྲན་ཚིལ་སྐྲན་ཟེར་ཡ་འབྱུང་བསྡད་ཀྱི་འདུག་འོ་འདི་འདྲའི་ཆུ་སེར་གྱི་ནང་ལོགས་ལ། ད་ཅི་གོང་ལ་ཞུས་པའི་དྭངས་མ་ལེན་པའི་རྩ་དགུ་ཞུས་སོང་། དེ་རྩ་དགུ་ལས་མང་ང་ཡོད་རེད། རྩ་20་རྩ་40་50་གང་ཡིན་ནའི་གཙོ་བོའི་དབང་དུ་གསུངས་ཡོད་རེད། འོ་འདི་འདྲའི་ཨེ་ནི། པགས་པ་དང་ཆུ། པགས་པ་དང་ཤ་གཉིས་བར་ལ་རྒྱུག་བསྡད་མཁན་གྱི་ཆུ་སེར་དེའི་ནང་ལོགས་ལ་ཞག་རྩི་མང་པོ་ཅིག་ཤོར་བ་ལ་བརྟེན་ནས། ཨ་ནི་དེ་འདྲ་བའི་ཞག་རྩི་དེ་གཅིག་ལས་གཉིས་ལས་གསུམ་ལས་བཞི་ལས་ལྔ་ལས་བདུན་ཕྲག་ལས་ཟླ་བ་ལས་ལོ་ལས་བྱས་ཡོང་དུས་ཁོ་མང་པོ་ཕུན་གཅིག་ལ་ཚོགས་ཡོང་དུས་ཙ་ནས་ཨ་ནི་རིལ་རིལ་ཆགས་ཡོང་བ། དཔེར་ན་ང་རང་ཚོ་ལྷགས་པ་གི་བྱེ་མ་དེད་ཡོང་དུས་ཙ་ནས་དང་པོ་བྱེ་མ་མེད་པ་འདྲ་པོ་ལྟ་བུ་ཅིག་ཡོད་རེད་དེ། ད་ཡུན་རིང་པོ་བྱེ་མ་ལྷགས་པ་བརྒྱབ་ནས་བྱེ་མ་དེ་སླེབས་ནས་རྗེས་ལ་བྱེ་མ་ཕུང་སུ་ཐེབས་ཀྱི་འདུག་འོ་འདི་ནང་བཞིན་གྱི་ཨེ་ནི་རླུང་གི་ཆུ་སེར་གྱི་ནང་ལོགས་ལ་ཞག་རྩི་དེ་དེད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 ་མཐའ་མ་དེ་ལ་ཞག་རྩི་དེ་གྱི་རྡོག་གཅིག་ལ་བསྒྲིལ་ནས་རང་གི་ཆོས་མཚུངས་པ་དེ་གཅིག་ལ་བསྒྲིལ་ཡོང་གི་རེད། བསྒྲིལ་བ་ལ་སོང་ཙང་ཨེ་ནི། ཤ་གི་ནང་ལོགས་ལ་ཨེ་ནི་པགས་པ་གཉིས་བར་ལ་སྐྲན་ཚིལ་སྐྲན་ཟེར་ཡ་དེ་ཡོང་གི་འདུག་འོ་འདི་ཕྱི་གི་རྒྱུ་ལམ་གྱི་ཐོག་ནས་ཡོང་གི་ཡོད་རེད། ད། ཨེ་ནི། ད་བར་གྱི་རྒྱུ་ལམ་དེ་ག་རེ་ཟེར་ན་ད་མཆིན་པ་དང་། སྙིང་དང་དེ་ཚོ་ལ་ཁྱེད་རང་ལ་ཞག་རྩི་ཚི་ལུ་འདུག་ཕེཊ་འདུག་ཟེར་གྱི་འདུག་ཨེ་ནི་ང་ཚོ་གི་གྲོད་ཁོག་དེ་ཚོ་ཆེན་པོ་ཆགས་ཡོང་གི་འདུག་འོ་ད་པགས་པ་བར་དུ་ལ་ཚི་ལུ་རྒྱས་ནས་འདི་ཆགས་ཡོང་གི་འདུག་དཔེ་མི་སྲིད་པའི་ད་ཨིན་ཇི་གི་ཁོང་ཚོ་ལབ་གི་འདུག་ཁྱེད་རང་གི་ལི་ཝར་ཕེ་ཊི་རེད་ཤག་ཨེ་ནི་སྙིང་ཕེ་ཊི་རེད་ཤག་ལབ་གི་འདུག་འོ་ད་ད་ག་ནང་བཞིན་རྒྱུ་མ་དེ་ཚོའི་སྒང་ལ་ཚི་ལུ་རྒྱས་པ་འོ་འདི། བར་གྱི་རྒྱུ་ལམ་ལ་ཞག་རྩི་སླེབས་པ་སོང་ཙང་ཨེ་ནི་ཚི་ལུ་སྐྱེས་ཡོང་གི་ཡོད་རེད། ད་ནང་གི་ཕྱི་ནང་གསང་གསང་བའི་རྒྱུ་ལམ་དེ་ད་སྙིང་གི་ཁྲག་རྩའི་ནང་ལོགས་ལ་ཨེ་ནི་ཞག་རྩི་ཤོར་ནས་ཨེ་ནི་ཁོ་ཁྲག་གི་དྲོད་དེ་ཉམས་ནས་ཨེ་ནི་ཡར་ནས་ཡར་རྩ་ལམ་ལ་འོ་ཨེ་ནི་ཚི་ལུ་བཀག་འཁྱག་ནས་ཁྲག་གི་ནམ་རྒྱུན་གྱི་ཁྲག་སླ་པོ་དེ་ཁྲག་གར་པོ་ཆགས་ནས་འོ་ཁྲག་རྩ་འགག་ནས། སྙིང་རྩ་གས་པ། སྙིང་རྩ་འགག་པ། དེ་འདྲའི་གི་བྱས་ནས་གློ་བུར་དུ་གྲོངས་འགྲོ་ཡ། ད་ག་ནང་བཞིན་གྱི་ཨ་ནི་ཀླད་པའི་ནང་ལོགས་ལ་ཡིན་ནའི་ཁྲག་རྩའི་ནང་ལོགས་ལ་ཞག་སླེབས་ནས་ཁྲག་གས་ཡ། ཁྲག་འཐོར་ཡ། ཀླད་པའི་ནང་ལོགས་ལ་སྐྲན་སྐྱེ་ཡ། ད་དང་དེ་དང་དེ་འདྲ་བ་ཨང་ཀ་ད་དོན་ལྔ་སྣོད་དྲུག་ག་པར་ཡིན་པ་ཡིན་ན་དེ་འདྲའི་མང་པོ་ཞེ་པོ་ཅིག་བྱུང་ནས་དཀའ་ངལ་དེ་འདྲས་བྱུང་གི་ཡོད་རེད། དེ་འདྲ་སོང་ཙང་རྒྱུ་ལམ་དེ་ལ་ཡིན་ནའི་ཨ་ནི་རྒྱུ་ལམ་ཕྱི་ནང་བར། ཕྱི་ནང་བར་གསུམ། ད་གསང་ཟེར་ནས་ཕྱི་ནང་བར་གསུམ་གྱི་རྒྱུ་ལམ་དེ་འདི་འདྲའི་ཅིག་སྒང་ནས་བཞག་དགོས་ཀྱི་ཡོད་རེད། འོ་འདི་འདྲས་བྱས་ནས་ཨ་ནི་ང་ཚོའི་ཞག་རྩི་དེ་གིས་ང་ཚོའི་གཟུགས་པོ་ལ་གནོད་སྐྱོན་ག་རེ་ཙམ་ཅིག་ཡོང་གི་ཡོད་མེད་དེ་འདི་འདྲས་བཞག་བསྡད་དགོས་རེད། ད་ཕྱི་ལུགས་ཀྱི་ཨ་ནི་ཁྱེད་རང་གི་ཁྲག་ལ་ཞག་རྩི་ཡོད་པ་ཡིན་ན་གཟབ་གཟབ་མ་བྱས་ན་ཁྱེད་རང་སྙིང་ལ་ཧར་ཊི་ཨ་ཊེག་ཟེར་གྱི་རེད་པ། སྙིང་རྩ་འགག་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཡོད་རེད། ཁོང་ཚོས་དེ་ཞེ་པོ་ཅིག་བཤད་བསྡད་ཡོད་རེད། ཛ་དྲག་པོ་ཞེ་པོ་ཅིག་བཤད་བསྡད་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཛ་དྲག་པོ་ཞེ་པོ་ཅིག་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་ཚོ་སྒང་ལ་བསམ་བློ་བཏང་ཤེས་པ་ནི་དེ་ཙམ་གྱི་ཛ་དྲག་པ་དེ་འདྲའི་གང་ཡང་མ་རེད། ཁོ་རང་གི་སྐབས་དང་དུས་ཅིག་ལ་ཁེལ་མ་ཁེལ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། ཁྲག་ལ་ཞག་རྩི་ཡོད་ཚད་ཚང་མ་ཨེ་ནི་སྙིང་རྩ་འགག་ནས་ཤི་ཡག་དེ་འདྲས་དང་དེ་འདྲས་ཡོང་ཡག་ཡོད་མ་རེད། དེ་མི་སོ་སོའི་གཟུགས་པོའི་ཁམས་དང་རྒྱུན་ལྡན་གྱི་འཚོ་བའི་སྤྱོད་ལམ་གྱི་ཨེ་ནི་དེ་འདྲའི་ཅིག་སྒང་ནས་ཟས་སྤྱོད་སྤང་བླང་གི་ཅིག་འགྲོ་སྟངས་ཅིག་དང་ཨེ་ནི་བསམ་བློ་གི་ཀུན་སྤྱོད་ཀྱི་སྒང་ནས་ཨེ་ནི་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད། ད་འདི་ཡིན་དུས་ཙང་ནས་ད་ལྟ་ཅིག་ཁྲག་གི་ཞག་རྩི་ཡོང་ཡག་གི་ཅིག་ཡོང་སྟངས་ཡོང་ལུགས་དེ་དེ་འདྲའི་ཆགས་ཀྱི་ཡོད་རེད། ད་སྤྱི་ཚོགས་ནང་ལོགས་ལ་ཕོ་བ་ལ་ན་ཚ་མེད་མཁན་ཕལ་ཆེར་ཕལ་ཆེར་མི་ཡོད་མ་རེད། ན་ཚ་དངོས་སུ་སྟོན་པ་དང་མ་སྟོན་པ་གཉིས་གནས་ཚུལ་ཐ་དད་རེད། དཔེར་ན། མི་ཁ་ཤས་ཅིག་ལ་ང་ལ་དངུལ་ཁྱོན་ནས་མེད་ལབ་ནས་གང་ལྟར་ཅིག་རྗེས་ལ་ཅིག་སྟོན་ལབ་ནས་འབུམ་འབུམ་སྟོན་ཡོང་གི་འདུག་འོ་མི་ཁ་ཤས་ལ་དངུལ་མེད་ནས་དངུལ་ཤོག་ཡོད་སོ་མདོག་མདོག་བྱེད་བསྡད་མཁན་དེ་འདྲ་ཡོད་རེད་པ། འོ་དེ་ནང་བཞིན་གྱི་ཨེ་ནི་ཅིག་ན་ཚ་གིས་མ་བཟུང་ནས་རྟགས་དེ་ཡང་དངོས་སུ་སྟོན་པ་ཅིག་དང་མ་སྟོན་པ། སྦས་པའི་ཚུལ་བསྡད་པ་གཉིས་ཡོད་རེད། དེ་ཚོ་ཡང་གནད་འགག་ཆེན་པོ་ཞིག་ཆགས་ཏེ། ང་ན་ཚ་ཁྱོན་ནས་མི་འདུག་བསམ་ནས་ཧོབ་ཀ་ལ་མི་དེ་འདྲ་གྲོངས་འགྲོ་གི་འདུག་འོ་དེ་ཚོ་ནད་རྟགས་མ་སྟོན་པ་ལ་ན་ཚ་གི་ཨེ་ནི་མངོན་འགྱུར་ཧོབ་ཡོང་བསྡད་དུས་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ཡིན་དུས་ད་ནི་དེ་ཚོའི་སྒང་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཅིག་ད་ཁྲག་གི་ཞག་རྩི་ཡོང་སྟངས་ཡོང་ལུགས་དང་དེ་ཚོའི་གི་བརྒྱུད་རིམ་དེ་དེ་འདྲས་ཆགས་ཀྱི་ཡོད་རེད། ད་ཁྲག་གི་ཞག་རྩི་ཡོད་མཁན་ཚོ་གི་སྤང་བླང་ག་རེ་བྱེད་དགོས་རེད་པས། ད་ཁྲག་གི་ཞག་རྩི་ཡོད་མཁན་ཚོས་ད་གཙོ་བོ་དེ་སྤང་བ་དེ་རེད། སྤང་དགོས་ཡ་དེ་སྤྱོད་ལམ་དང་ཟས་སྤྱོད་སྤང་དགོས་ཡ་དེ། ཟས་དང་སྤྱོད་ལམ་གཉིས་ཀྱི་འཛེམ་བྱ་བྱེད་དགོས་ཡ་དེ་རེད། དེ་ཡིན་དུས་ད་ནས་ད་ང་རང་གི་བརྒྱུད་རིམ་ད་ལྟ་ལོ་ད་10་མན་10་ལྷག་ཙམ་ཅིག་བོད་ཀྱི་གསོ་བ་རིག་པའི་ནད་ཐོག་སྨན་པ་ཁོ་རང་གི་སྒང་ནས་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ། ཨེ་ནི་གཙོ་བོ་དེ་རྒྱུད་ནང་གི་རྒྱུད་ཀྱི་རྒྱུད་དཔང་པོར་བཞག་ཨེ་ནི་ཤེས་རབ་རིག་ལ་བྲིས་གསུངས་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་གཞུང་བཞིན་བཅོས་དང་བསླུས་ན་ང་རས་ཤེས། གཡུ་ཐོག་ཡོན་ཏན་མགོན་པོ་མཆོག་གིས་དེ་འདྲ་ཞིག་གསུངས་ཡོད་རེད། དེ་གཞི་ལ་བཞག་པའི་ཐོག་ནས་གང་ཐུབ་ཅི་ཐུབ་ཀྱི་རྒྱུད་དེ་དཔང་པོར་བཞག་རྒྱུད་ཚིག་དེ་ཚོ་ཇི་ཙམ་གྱིས་བེད་སྤྱོད་བྱེད་ཐུབ་པ་དེ་ཙམ་གྱིས་བྱས། ཨེ་ནི་དེའི་ཞོར་ལ་ཨེ་ནི་སོ་སོ་གི་ཀླད་པ་དེ་དཀྲུགས་ནས་བེད་སྤྱོད་བྱས་ཡོང་དུས་ད་ནི་ཨེ་ནི་ཅིག་བོད་སྨན་གྱི་ཐོག་ནས་ད་ལྟ་བར་དུ་སོ་སོས་ན་ཚ་དཀའ་ལས་ཁག་པ་མ་ན་ཚ་ཛ་དྲག་པ་མ་དྲག་པ་མང་པོ་ཞེ་པོ་ཅིག་ལ་ཅིག་འདོད་པ་ཚིམ་པའི་ཐོག་ནས་རྒྱུད་ནང་ལ་གསུངས་པ་ནང་བཞིན་ཅིག་བྱེད་ཐུབ་པ་ཡོང་གི་འདུག་ཚིག་ཐག་ཆོད་པོའི་སྒང་ནས་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དེ་ཡིན་དུས་ད་ནི་ད། ཟས་སྤྱོད་གཉིས་སྤང་བླང་འཛེམ་བྱ་ག་རེ་བྱེད་དགོས་རེད་པས་ཟེར་བ། ད་སྤྱོད་ལམ་འདི་རྒྱུན་དུ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དགོན་སྡེ་ཁག་ལ་བཞུགས་མཁན་ཚོ་ནི་གོམས་གཤིས་འདི་ངན་པ་འདི་ཆགས་ཚར་རེད། ཉིན་གུང་ཞལ་ལག་མཆོད་ཚར་དང་ཨ་ནི་ཉལ་བསྡད་ཡ་གཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཐོ་རོ་བཏང་སོང་ན་ཨ་ནི་ཁ་ལག་ཞག་རྩི་ཞེ་པོ་ཅིག་མང་པོ་ཟ་བསྡད་ཡ་གི་སྤྱོད་ལམ་གཅིག་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི། བོད་པའི་སྤྱི་ཚོགས་ཁོ་རང་ལ་ད་དགོན་སྡེ་ཁག་ལྟ་བུ་ནང་ལོགས་ལ་ཡིན་ན་ལུས་རྩལ་རྩེ་ཡག་གི་འདི་དམིགས་བསལ་ཞིག་ཡོད་མ་རེད། དེ་ཚོ་དངོས་གནས་བྱས་ན་དགོས་ཀྱི་ཡོད་རེད། ད་ལུས་རྩལ་རྩེ་ཡག་ཡིན་པའི་ནང་ལོགས་ནས་ཅིག་སྤྱི་ཚོགས་དང་མཐུན་པའི་དུས་རབས་དང་འཚམ་པའི་གོམ་པ་ཞིག་རྒྱག་ནས་ད་དཔེར་ན་ལག་རྩེད་སྤོ་ལོ་རྩེ་ཡག་གི་དེ་འདྲའི་ཐང་བཟོ་ཡག་དེ་འདྲའི་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་མ་རེད། སངས་རྒྱས་ཀྱི་བསྟན་པ་ལ་ཅིག་ཞབས་ཕྱི་ཞུ་བསྡད་མཁན་གྱི་སངས་རྒྱས་བསྟན་པ་འཛིན་བསྡད་མཁན་གྱི་དེ་འདྲས་ཀྱི་སྐུ་གཟུགས་ཡག་པོ་ཆགས་པ་ཡིན་ན། ཨ་ནི་སངས་རྒྱས་བསྟན་པ་དེ་ཙམ་གྱིས་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡག་ལ་དགེ་མཚན་ཡོད་རེད། དེ་འདྲ་སོང་ཙང་ཕུགས་སུ་དོག་པོ་ཞེ་པོ་བྱས་ནས་ཨ་ནི་ད་འདི་བྱས་པ་སངས་རྒྱས་བསྟན་པ་ལ་གནོད་ཀྱི་རེད་ཟེར་ཡག་དང་གནས་སྐབས་གཅིག་ཧོབ་ཡིན་དུས་ད་ནི་དེ་འདྲའི་ཅིག་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་ནས་ཁོ་རིམ་པས་རིམ་པས་རྩེད་མོ་རྩེ་ས་དེ་བཟོས་པ་ཡིན་ན་མི་ཚང་མ་གོམས་ཚར་རེད། གོམས་ཚར་དུས་ད་ནི་རྩེད་མོ་རྩེ་མཁན་ཡོང་གི་མ་རེད། ཕ་གིར་སྟོང་པ་ལྷག་གི་རེད། འོ་དེ་གི་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་ཞུ་མཁན་ཚོ་གི་སྐུ་གཟུགས་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ནི་འདི་གི་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད་དེ། འོ་དེ་རེད་པ། འཕྲོད་བསྟེན་དེ་གི་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ཙང་དགོན་སྡེ་ཁག་ནང་ལོགས་ལ་ནི་ཅིག་ལག་རྩེད་སྤོ་ལོ་རྩེ་ས་དེ་འདྲ་བཟོས་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ལག་རྩེད་སྤོ་ལོ་དང་བྱ་སྒྲོ་རྩེ་ཡག་དང་ཨ་ནི་པིང་པང་རྩེ་ཡག་འོ་དེ་འདྲ་བཟོས་པ་ཡིན་ན་སྐུ་ཞབས་ཚོ་གི་འཕྲོད་བསྟེན་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་རེད། དེ་གི་གནོད་སྐྱོན་ཆེན་པོ་མ་རེད། ཚབས་ཆེན་པོ་དེ་འདྲ་གང་དགོས་མ་རེད། འོ་དེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ང་ཚོ་བོད་པ་ལབ་མཁན་དེ་ནི་ལུས་རྩལ་ཟེར་ཡག་དེ་དཔེ་མི་སྲིད་པའི་ཨ་ནི་ད། ལུས་རྩལ་རྩེས་པ་ཡིན་ན་ཕལ་ཆེར་ཨ་ནི་ན་ཚ་དྲག་གི་མེད་པ་ལྟ་བུའི་ཚོར་སྣང་ཡོང་བསྡད་མཁན་གྱི་བོད་པའི་གོམས་གཤིས་ཤིག་ཡོད་རེད། ད་དུས་སང་དུས་ཚོད་ཕྲ་ལ་ཕྲན་བུ་ཡར་རྒྱས་ཕྱིན་ཡོད་རེད་མ་གཏོགས་གཞན་ལུས་རྩལ་ཟེར་ཡ་དེ་ཕལ་ཆེར་མི་རྩེ་མཁན་གྱི་མི་རིགས་ཤིག་རེད། འདུག་ད་ནི་དེ་ཚོ་ང་ཚོ་གི་འགྱུར་བ་གཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། ད་སྤྱོད་ལམ་གྱི་སྒང་ནས་ཨ་ནི་ཅིག་ཁ་ལག་ཟས་ལམ་སང་ལྟད་མོ་ལྟ་ཉལ་གཉིད་ཉལ་བྱས་དེ་རོ་དེ་ཚོའི་རིགས་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། ཨ་ནི་ཁ་ལག་ཟས་པའི་གཞུག་གུ་ལ་ཨ་ནི་རབ་ལ་བྱུང་ན། ཞོགས་ཀས་ཉིན་གུང་ཁ་ལག་ག་འདྲས་བྱིན་པ་ཡིན་ན་ཆུ་ཚ་པོ་ཕོར་པ་གང་གང་ཞིག་བཏུང་ཐུབ་པ་ཡིན་ན། འོ་ད་འདི་གི་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་རེད། འདི་ཅིག་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ད་ང་ཚོ་བོད་པ་ལབ་མཁན་འདི་འཕེན་ཟེར་དུས་ནས་ལམ་སང་ཁོ་རང་མདང་སེ་འཕེན་དགོས་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འཕེན་པ་དེ་ལས་སྨན་བཅོས་དེ་ལས་ཨ་ནི་ཅིག་ནད་སྔོན་འགོག་བྱེད་ཡ་འདི་གལ་ཆེ་ཆགས་བསྡད་ཡོད་རེད། འོ་འདི་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ཟས་ཀྱི་སྒང་ནས་ཟས་སྤང་བླང་ག་རེ་བྱེད་དགོས་རེད། ད་ཁྲག་ལ་ཞག་རྩི་ཡོད་མཁན་གྱི་མི་ཞིག་ཡིན་པ་ཡིན་ན། ཨ་ནི་བྱ་ཤ་གི་རིགས་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ནི་སྤྱིར་བཏང་གི་ཤ་ག་འདྲས་ཡིན་པ་ཡིན་ན་དེ་ལ་ཚི་ལུ་ཤུགས་ཆེན་པོ་ཡོད་མཁན་རིགས་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཨ་ནི་སྣུམ་རྙིང་པ་ལ་སྐྲག་བཞག་པའི་འོ་ད་ཅིག་ཁ་ཟས་དང་ད་དེང་སང་ཅིག་སྐམ་པོ་རིགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། སྣུམ་ལ་སྐྲག་བཞག་པའི་སྐམ་དངོས་ཀྱི་རིགས། འོ་དེ་ཚོ་ཕྱི་ལོགས་ཀྱི་བཟོས་བཞག་རྒྱུ་ད་ཅིག་བུ་མོ་ཚོ་ཡིན་ན་ཁ་ཚ་པོ་ཟེར་ཡ་དང་ཀུ་ཀུ་རེ་དང་པུ་ཀུ་རེ་དང་ཅིག་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དེ་ཚོའི་རིགས་གང་ལྟར་ཡང་སྣུམ་ལ་སྐྲག་བཞག་པ་དེ་ཚོའི་རིགས་སྣུམ་དེ་ཚོ་བཟོ་གྲྭ་གི་སྣུམ་ཡིན་དུས་སྣུམ་རྙིང་པ་ཞེ་པོ་ཅིག་ཡོད་རེད། ཨ་ནི་ཕྱི་ལོགས་ལ་རྒྱ་གར་གྱི་ན་ང་ཚོ་ད་བེ་ལ་ཀུ་པི་ལྟ་བུ་ཆ་བཞག་ན་བོང་ཌ་དང་ཅིག་མང་པོ་བཤད་བསྡད་ཀྱི་ཡོད་རེད། དེ་ཚོའི་ཨ་ནི་ཇི་ལེ་པི་དང་དེ་ཚོའི་རིགས་འདི་སྣུམ་རྙིང་པ་རེད། སྣུམ་རྙིང་པ་འདི། དམིགས་བསལ་གྱི་མ་ཞུ་བ་དང་དྭངས་མ་མ་ཞུ་བའི་ན་ཚ་ཁྲག་གི་ཞག་རྩི་ལ་གནོད་སྐྱོན་ཤུགས་ཆེ་ཤོས་གཅིག་འདི་རེད། དེ་ནས་ཨ་ནི་ང་ཚོ་འདི་ཆགས་ཀྱི་ཡོད་རེད། ཕག་ཤ། ཕག་ཤ་འདི་ཞེ་པོ་ཅིག་གནོད་པ་ཡོད་རེད། ཨ་ནི་འདི་གཅིག་ཆགས་ཀྱི་ཡོད་རེད། ཀོ་ཀོ་ནཊ་གི་རྩམ་པ་དང་ཀོ་ཀོ་ནཊ་གི་ད་ཅིག་ཕྱེ་མ། བི་ད། བི་དའི་འབྲས་བུའི་ནང་ལོགས་ལ་དཀར་པོ་ཅིག་ཟ་ཡ་ཞིག་འདུག་འོ་འདི་ཞག་རྩི་ཤུགས་ཆེན་པོ་ཞེ་པོ་རེད། འོ་འདི་ཁ་ལག་ལ་བླུགས་ནས་ང་ཚོ་ཁ་ལག་བྲོ་བ་སྟོན་ཡག་ལ་ཟ་དེ་བེད་སྤྱོད་བྱེད་མཁན་མང་པོ་འདུག་འདིའི་རིགས་འདི་ཁྲག་ལ་ཞག་རྩི་ཡོད་མཁན་ཚོ་གིས་འདི་བེད་སྤྱོད་མ་གནང་ན་ཡག་པོ་ཡོད་རེད། དཔེར་ན་ད་འདི་གི་ང་གིས་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན་ང་ཚོ་མི་མང་པོ་ཅིག་གིས་འདིའི་སྐོར་ཤེས་མཁན་ཡོད་མ་རེད། ད་ལྷོ་ཕྱོགས་ད་ཅིག་ཀེ་ར་ལ་ལྟ་བུ་ལ་སྨན་བཅོས་བྱས་ནས་བསྡད་མཁན་ཡིན་པ་ཡིན་ན་སྨན་རྩིས་ཁང་སྨན་པ་ཚོ་ཡིན་པ་ཡིན་ན་ག་ལ་གང་འཚམ་འདིའི་སྐོར་ལ་མཁྱེན་རྟོགས་ཡག་པོ་ཡོད་རེད། དཔེར་ན་ཀེ་ར་ལ་ཞེས་ཀེ་ར་ལ་རྒྱ་གར་གྱི་མངའ་སྡེ་འདི་ལ་ཨ་ནི་བི་ད་གི་འབྲས་བུ་འདི་འབོལ་པོ་ཞེ་པོ་རེད། བི་ད་འབོལ་པོ་རེད། ཨ་ནི་འདི་ལ་བི་ད་གི་ཁ་ལག་ནང་ལ་བླུག་ཡག་འདི་སྲོལ་རྒྱུན་ཞེ་པོ་ཅིག་དར་སོ་ཆེན་པོ་ཡོད་རེད། འདི་ཡིན་དུས་ཙང་ནས། ཁོང་ཚོའི་མི་རིགས་འདི་ནང་ལོགས་ལ་ཁྲག་ལ་ཞག་རྩི་ཡོད་མཁན་གྱི་ནད་པ་དེ་དཔེ་མི་སྲིད་པའི་མང་པོ་རེད་ལ། སྙིང་རྩ་གས་སྙིང་རྩ་འགག་ནས་གྲོངས་འགྲོ་མཁན་དེ་གློ་བུར་གྲོངས་འགྲོ་མཁན་དེ་མང་པོ་ཞེ་པོ་ཅིག་རེད། འདི་སོང་ཙང་ང་རང་གིས་ནས་འདི་སྒང་ལ་ཉམས་ཞིབ་བྱེད་དུས་མང་ང་ཁོང་ཚོས་ཀོ་ཀོ་ནཊ་འདི་དང་ཉ་ཤ་འདི་ཟ་གི་འདུག་འོ་འདི་འདྲ་སོང་ཙང་ད་ཉ་ཤ་གི་ཕོ་བའི་དྲོད་འཇུ་ཡག་དྲོད་སྐྱེ་ཡག་དང་སྐྲན་སེལ་གྱི་རེད་གསུངས་བསྡད་ཀྱི་ཡོད་རེད་པ། ཡིན་ནའི་ད་ལྟ་བི་ད་གི་ཤིང་གི་འབྲས་བུའི་ནང་ལོགས་ཡོད་པའི་ད་ཅིག་དཀར་པོ་འདི་གི་ཧང་སང་ཡག་གི་གནོད་སྐྱོན་ཤུགས་ཆེན་པོ་ཅིག་རེད་ཤག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ད་བི་ཏའི་ཤིང་འབྲས་བུའི་ནང་ལ་ཡོད་པའི་དཀར་པོ་འདི་ཁྲག་ལ་ཞག་རྩི་ཡོད་མཁན་ཚོ་མཆོད་རྒྱུ་མི་འདུག་ཞུ་ཡ་གཅིག་འདི་ཡིན། འོ་གཅིག་འདི་ཆགས་ཡོད་རེད། ཨ་ནི་ད་ང་ཚོ་ནམ་རྒྱུན་དུ་ཡང་ཤ་ཁུ་འདི་འདྲ་བཏུང་དུས་ཁྲག་ཤ་ཁུའི་གི་ཁ་དེ་ལ་ཞག་རྩི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་འོ་དེ་ཚོའི་བེད་སྤྱོད་གནང་རྒྱུ་ཡོད་མ་རེད། མང་པོ་གནང་རྒྱུ་ཡོད་མ་རེད་ད། ཨ་ནི་བོད་ཇ། བོད་ཇ་དེའི་ནང་ནས་མར་རྙིང་པ། འོ་དེ་ཚོར་རྒྱབ་བཞག་རྒྱུ་དེ་ཚོ་ཞེ་པོ་ཅིག་གནོད་པ་ཡོད་རེད། དེ་ཚོ་ངེས་པར་དུ་འཛེམ་དགོས་ཀྱི་ཡོད་རེད། དེ་གཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ངས་དྲན་པ་དང་མ་དྲན་པ་བྱས་ན་དུ་མ་དྲན་པ་མང་ང་ཡོང་སྲིད་ཀྱི་རེད། ད་ང་རང་གི་དྲན་པ་དེ་ངས་རྣམ་པ་ཚོ་ལ་ཞུས་བསྡད་ཀྱི་ཡོད་རེད། དྲན་པ་དེ་དང་གཅིག་གནོད་ཕོག་ཐུག་ཆེ་དེ་ཚོར། ཨ་ནི་ད་ལྟ་ཨིན་ཇི་མ། ཨིན་ཇི་མ་ལབ་ཀྱི་འདུག་ཨ་ནི་རྒྱ་གར་སྐད་རེད། ཨིན་ཇི་སྐད་རེད། ཨ་བ་ཀ་ཌོ་ལབ་ཀྱི་འདུག་ཨོ་ཨ་ནི་བ་ཊར་ཕུ་རུ་ཊི་ལབ་ཀྱི་འདུག་ང་རང་ཚོ་བོད་པ་ཡིན་ན་མར་ཤིང་ཏོག་ཟེར་གྱི་འདུག་མར་ཤིང་ཏོག་འོ་ད་འདི་ཞེ་པོ་ཅིག་གནོད་ཆེན་པོ་རེད། ཁྲག་ལ་ཞག་རྩི་ཡོད་མཁན་ཚོ་ལ། དེ་འདྲ་སོང་ཙང་དེ་མཆོད་རྒྱུ་ཡོད་མ་རེད། ཨ་ནི་ང་ཚོ་གི་དགོན་སྡེ་ཁག་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞབས་བརྟན་དང་ཐོ་ཊོ་བཏང་དུས་ད་ནས་ང་ཚོ་གི་སྣུམ་བཀྲག་བག་ལེབ་ཟེར་གྱི་རེད་པ། འོ་སྣུམ་བཀྲག་བག་ལེབ་དེ་མང་པོ་མཆོད་རྒྱུ་ཡོད་མ་རེད། པུ་རི། ད་དགོན་སྡེ་ཁག་ནང་ལ་ཞོགས་ཀས་པུ་རི་ཞེ་པོ་མཆོད་ཀྱི་འདུག་པུ་རི་གཅིག་མཆོད། ཨ་ནི་ཨ་ལུ་སྟར་ཀ་ལ་ནི་ཨ་ལུ་སྣུམ་ལ་བརྔོས་ཀྱོག་གཅིག་མཆོད་ཀྱི་འདུག་ད་དེ་ཚོ་ ཁ་ལག་དེ་ཚོ་ད་ཞེ་པོ་གི་གནོད་སྐྱོན་ཤུགས་ཆེན་པོ་ཅིག་རེད། དེ་འདྲ་སོང་ཙང་དེ་ཚོ་ཅིག་གཟབ་གཟབ་གནང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི། འོ་ད་ངས་དྲན་པ་དེ་ད་ལྟ་འདི་ག་ཙམ་ཅིག་རེད་ཤག་ཨ་ནི་ད་ཕན་པའི་ཟས་ཟེར་ཡ་ཅིག་ཡོད་རེད་པ། ད་ཕན་པའི་སྤྱོད་ལམ་ཟེར་ཡ་ཅིག་ཡོད་རེད་པ། ད་ཕན་པའི་སྤྱོད་ལམ་འདི་གོང་དེ་ལ་ཨ་ནི་མ་བྱེད་ཟེར་ཡ་དེ་འདྲས་ཀྱི་ལྡོག་ཕྱོགས་འདི་ཕན་པ་རང་ཆགས་ཀྱི་ཡོད་རེད། དེ་སོང་ཙང་ཁོ་དངོས་སུ་ཞུ་མི་དགོས་བྱས། ད་ཁ་ལག་ད་ལྟ་ངས་འདི་ལ་འཛེམ་དགོས་རེད་ཟེར་ཡ་ཅིག་ཡོད་རེད་པ། དེ་ཚོ་ད་ལྟ་ནམ་རྒྱུན་དུ་ཨ་ནི་སོ་སོ་གི་ཟ་ཡག་ད་ལྟ་ངས་མིང་སྨོས་བཞག་ཀྱོག་དེ་ཚོའི་ནང་ལོགས་ནས་བདུན་ཕྲག་རེ་ལ་ཆར་ཅན་ཟ་གི་ཡོད་ན། དེ་བདུན་ཕྲག་གཅིག་ལ་ཐེངས་གཉིས་གཅིག་མ་གཏོགས་མཆོད་རྒྱུ་ཡོད་མ་རེད། འོ་དེ་འདྲས་སེ་འཛེམ་བྱ་དེ་འཛེམ་སྟངས་འཛེམ་ལུགས་དེ་ཡང་མཐའ་གཅིག་ཏུ་ད་དེ་བརྒྱ་ཆ་100་ནས་100་བཀག་ཟེར་ཞུ་བསྡད་ཀྱི་ཡོད་མ་རེད། འཛེམ་ཉུང་རུ་བཏང་དགོས་རེད། ད་བརྒྱ་ཆ་50་ཉུང་མཐའ་ལ་བརྒྱ་ཆ་50་ཉུང་རུ་བཏང་དགོས་རེད། རབ་ལ་བྱུང་ན་བརྒྱ་ཆ་70་80་དེ་འདྲའི་ཉུང་རུ་བཏང་དགོས་རེད། འོ་དེ་འདྲས་བྱེད་ཐུབ་པ་ན་ཡག་པོ་རེད། ཨ་ནི། ཁྲག་གི་ཞག་རྩི་གི་ན་ཚ་དེ་ལ་སྨན་བཅོས་ཀྱི་ཐབས་ལམ་དེ་ཡིན་ནའི་ཕོ་བ་ཡག་པོ་དགོས་རེད། མཆིན་པ་ཡག་པོ་དགོས་རེད། མཆེར་པ་དེ་འདྲས་གསུམ་ད་དམིགས་ཡུལ་གཙོ་བོ་བཞག་ནས་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཆུ་ཁོལ་མ་ཡང་སེ་བཏུང་དགོས་རེད། ཨ་ནི་སྦྲང་རྩི་དེ་ཚོ་བེད་སྤྱོད་མང་ཙམ་བྱེད་དགོས་རེད། ཨ་ནི་འདི་ང་ཚོ་ཁག་ཏིག་ཚོད་མ་གཏོགས་ཁག་ཏིག་ཚོད་མ་དེ་ཚོ་ཡག་པོ་ཡོད་རེད། འོ་དེ་འདྲའི་བེད་སྤྱོད་མང་ཙམ་ཅིག་གནང་ཐུབ་པ་ཡིན་ན་ཕན་ཐོགས་ཏན་ཏན་ཡོང་གི་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་དེ་རིང་གི་ད་ཞུ་ཡ་དེ་འདི་ཙམ་ཅིག་ཡིན། ཨ་ནི་རྣམ་པ་ཚོས་ཡང་འདི་གང་ཟག་དྲི་བ་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་གུས་པའི་མིང་འདི་ངེས་པར་དུ་ནེམ་གནང་རོགས་གནང་ཞུ་ཡ་ཡིན། དེ་ནང་ལ་མིང་འདི་ནེམ་ཡག་དེ་འདྲ་ཡོད་པ་ཡིན་ན། འོ་མིང་ནེམ་ཡག་ཡོད་རེད་པ། མེ་འོ་མིང་ནེམ་གནང་ནས་ཨ་ནི་དྲི་བ་བཏང་ཡིན་ན་གུས་པས་རྣམ་པ་ཚོ་ལ་གང་ཐུབ་ཐུབ་ཅིག་འབད་བརྩོན་ཞུས་ཆོག་ཞུ་ཡ་ཡིན། འོ་འདི་གཅིག་རེད། ཨ་ནི་རྣམ་པ་ཚང་མ་ལ་སྐུ་གཟུགས་གསལ་ཐང་དང་ད་ཅིག་རྒྱ་ནད་གཉན་རིམས་ཀོ་ཝིཌ་19་འདི་མ་འགོས་པའི་སྨོན་ལམ་དང་གང་མགྱོགས་ནད་འདི་ཞི་བར་བྱ་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ།